This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2645། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་24དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་10རེས་གཟའ་སྤེན་པ་རེད། བྱས་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མི་སྣ་བོད་ནང་གནས་ཚུལ་རྟོག་ཞིབ་ཆེད་གཏོང་དགོས་པ་འགྲོ་བ་མིའི་ཐོབ་ཐང་ཚོགས་པས་བརྗོད་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བོད་ནང་གི་གཞིས་ཀ་རྩེ་གྲོང་ཁྱེར་ནང་དུ་གསུམ་བཅུའི་དུས་དྲན་སྐབས་དང་བསྟུན་ནས་དམ་དྲག་གི་སྐོར་གྱི་གནས་ཚུལ་ཞིག་ཡོད། ད་མཐའ་མ་དེར་རྒྱ་ནག་གི་རྩ་ཁྲིམས་ཀྱི་ཆ་ཤས་ལ་འགྱུར་བ་བཏང་ནས། རྒྱལ་ཁབ་ཀྲུའུ་ཞིའི་ལས་ཡུན་ཚད་མེད་བཟོ་བའི་གྲོས་འཆར་བཏོན་པའི་ཐད། འབྲེལ་ཡོད་མི་སྣ་དང་མཉམ་དུ་གླེང་མོལ་དང་གནས་ཚུལ་དབྱེ་ཞིབ་བྱས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མི་སྣ་བོད་ནང་གནས་ཚུལ་རྟོག་ཞིབ་ཆེད་གཏོང་དགོས་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བརྗོད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཚེས་8ཉིན་རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོ་གང་བྱུང་བཙོན་འཇུག་དམ་དྲག་བྱེད་བཞིན་པའི་གནད་དོན་ཐོག་ཞིབ་འཇུག་ཆེད། རྒྱལ་ཚོགས་ཀྱི་ཞིབ་འཇུག་མི་སྣ་བོད་རང་སྐྱོང་ལྗོངས་དང་བོད་མི་གནས་སྡོད་ས་ཁུལ་ཁག་ནང་རྒྱ་ནག་གཞུང་གིས་གཏོང་དགོས་ཞེས་བརྗོད་ཡོད། སྤྱི་ཟླ་2པའི་ཚེས་21ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་ཆེད་མཁས་པ་མི་དྲུག་གིས་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་འོག་ཡོད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་སྐོར་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ཡོད་པ་དང་། འབོད་སྐུལ་ནང་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱལ་ཁབ་ཁ་བྲལ་གཏོང་ཚུལ་གྱི་ནག་ཉེས་ཐོག་ནས་ཁྲིམས་ཞིབ་བྱས་པ་དེ་ནི་གཞི་རྩ་གང་ཡང་མེད་པའི་ཉེས་འཛུགས་ཤིག་ཡིན་པ་བཀོད་ཡོད། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་ཕྱིར་བསྒྲགས་བྱས་པ་ཞིག་ལུང་འདྲེན་བྱས་པའི་ནང་། བོད་མི་ཚེ་མགོན་རྒྱལ་ལགས་སུ་ཡང་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་ཐོག་ནས་བཙོན་འཇུག་ལོ་3གི་ཁྲིམས་ཐག་བཅད་པའི་སྐོར་གསལ་སྟོན་བྱས་ནས། དེ་ལྟར་གྱི་གྱོད་དོན་མི་ཉུང་བ་ཞིག་གཞི་རྩ་གང་ཡང་མེད་པར་བོད་མི་ཚོར་རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྩིས་ཀྱི་ཉེས་པ་བཙུགས་ནས་གང་བྱུང་ཁྲིམས་གཅོད་བྱེད་ཀྱི་ཡོད་པའི་གནས་སྟངས་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མི་སྣ་ཚོ་བོད་ནང་ཞིབ་འཇུག་བྱེད་པར་གཏོང་དགོས་པའི་སྐོར་བཀོད་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥེར་རི་ཆར་སན་གྱིས། རྒྱ་ནག་གཞུང་གིས་བོད་མི་ཚོར་དྲང་བདེན་མིན་པའི་ཁྲིམས་གཅོད་དང་གང་བྱུང་བཀག་ཉར་བཙོན་འཇུག་བྱེད་པའི་གནད་དོན་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མི་སྣ་བོད་ནང་གདན་ཞུ་བྱས་ནས་ཞིབ་འཇུག་བྱེད་དུ་འཇུག་དགོས་པའི་སྐོར་གསུངས་འདུག། ཕྱི་ཕྱོགས་ནས་བོད་ནང་བོད་མི་ག་ཚོད་དྲང་བདེན་མིན་པའི་ཁྲིམས་ཞིབ་འོག་བཙོན་འཇུག་གི་ཉེས་ཆད་ཕོག་ཡོད་པའི་སྐོར་གནས་ཚུལ་ཤེས་རྟོགས་བྱེད་པར་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད། རྒྱ་གར་གྱི་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་རྒྱ་གར་གྱི་ནཱ་རི་ཤ་ཀི་པུ་རུ་ས་ཀར་ཞེས་པའི་སྤྱི་ལོ་2017ལོའི་བུད་མེད་ནུས་སྟོབས་ཀྱི་གཟེངས་རྟགས་ཕུལ་ཡོད་པ་རེད། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་སྤྱི་ལོ་2017ལོའི་རྒྱ་གར་གྱི་གོང་བརྗོད་སྤྱི་ལོ་2017ལོའི་བུད་མེད་ཀྱི་ནུས་སྟོབས་ཀྱི་གཟེངས་རྟགས་དེ་ཕུལ་ཡོད་པ་དང་། ད་ལོའི་སྤྱི་ཟླ་3པའི་ཚེས་9སྟེ། རྒྱལ་སྤྱིའི་བུད་མེད་ཉིན་མོ་དང་བསྟུན་ནས་རྒྱ་གར་གྱི་སྲིད་འཛིན་གྱི་ཕོ་བྲང་དུ་འཚོགས་པའི་མཛད་སྒོའི་ཐོག། བུད་མེད་30དང་དེ་བཞིན་དུ་ཁྱད་འཕགས་ཀྱི་ཚོགས་སྡེ་དགུ་བཅས་ནས་སྤྱི་ཚོགས་ཐོག་ཁྱད་དུ་འཕགས་པའི་ཞབས་འདེགས་ཞུས་པར་དམིགས་བསལ་ངོས་འཛིན་གྱིས་གཟེངས་རྟགས་ཕུལ་ཡོད་པ་རེད། རྒྱ་གར་དབུས་གཞུང་གི་བུད་མེད་དང་བྱིས་པའི་འཕེལ་རྒྱས་བློན་ཆེན་ལས་ཁུངས་ཀྱི་གཞུང་འབྲེལ་ཡིག་ཆའི་ནང་དུ། བཀའ་ཟུར་རྗེ་བཙུན་པདྨ་མཆོག་ནས་སྤྱི་ལོ་1964ལོ་ནས་བཟུང་རྒྱ་གར་གཞུང་དང་། དེ་བཞིན་རོགས་ཚོགས་ཁག་གི་མཐུན་འགྱུར་རོགས་རམ་འོག་རྒྱ་གར་རྒྱལ་ཡོངས་སུ་གཏན་འཇགས་སློབ་གྲྭ་10དང་ཉིན་སློབ་17། ལག་ཤེས་སྦྱོང་བརྡར་ཁང་གསུམ་དང་མཐོ་སློབ་གཅིག་བཅས་བོད་མིའི་སློབ་ཕྲུག་ཚོའི་ཆེད་དུ་གསར་འཛུགས་གནང་ནས། ཁོང་རྣམས་ལ་བོད་ཀྱི་གནའ་བོའི་རིག་གཞུང་དང་དེ་བཞིན་དེང་དུས་ཀྱི་ཤེས་ཡོན་སྤྲད་ཡོད་པ་དང་། སློབ་གྲྭ་དེ་དག་ནས་ད་བར་ཁྱོན་བསྡོམས་སློབ་ཕྲུག་52000ཙམ་སློབ་ཐོན་བྱུང་ཡོད་པ་དང་། སློབ་ཕྲུག་དེ་དག་ཁྲོད་བརྒྱ་ཆ་50དེ་བོད་མི་སྐྱབས་བཅོལ་བའི་བྱིས་པ་ཡིན་པ་དང་། དེ་བཞིན་བོད་མིའི་སློབ་ཕྲུག་ཙམ་དུ་མ་ཟད། ཧི་མ་ལ་ཡའི་ས་ཁུལ་གྱི་བུ་ཕྲུག་རྣམས་ལ་ཡང་ཤེས་ཡོན་གྱི་གོ་སྐབས་བསྐྲུན་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གསུམ་བཅུའི་དུས་དྲན་སླེབས་ལ་ཡོད་པའི་སྐབས་སུ་གཞིས་ཀ་རྩེ་ཕྱོགས་སུ་དམ་དྲག་བྱེད་བཞིན་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། བོད་ནང་གི་གཞིས་ཀ་རྩེ་གྲོང་ཁྱེར་ནང་དུ་འདས་པའི་ཉིན་ཤས་གོང་ནས་བཟུང་རྒྱ་གཞུང་གིས་དམ་དྲག་ཆེ་རུ་བཏང་ཡོད་པའི་སྐོར་ལ་ཞིབ་ཕྲ་རྒྱུས་ལོན་བྱུང་བ་ལྟར་ན། འདས་པའི་ཉིན་གྲངས་ཁ་ཤས་ཀྱི་གོང་ནས་བཟུང་གཞིས་ཀ་རྩེ་གྲོང་ཁྱེར་ནང་དུ་རྒྱ་གཞུང་གིས་ཆེད་མངགས་བྱས་པའི་དམག་མི་སྔར་ལས་ཇེ་མང་དུ་བཏང་ཡོད་པ་མ་ཟད། གཞུང་ལམ་གྱི་བཞི་མདོ་དང་གྲོང་ཁྱེར་དཀྱིལ་དབུས་ཀྱི་ལམ་སོགས་སུ་དམག་མི་རྣམས་རླངས་འཁོར་ལ་བསྡད་དེ་ཉིན་མཚན་གཉིས་ལ་སྐོར་སྐྱོད་ཐེངས་མང་བྱེད་བཞིན་ཡོད་འདུག་པ་མ་ཟད། དེ་སྔ་བལ་བོད་གཉིས་ཀྱི་ས་མཚམས་འགྲམ་གྲོང་རྡལ་དུ་འཚོ་སྡོད་བྱས་ཡོད་པའི་བོད་མི་རྣམས་ས་འགུལ་གྱིས་རང་བྱུང་གི་གོད་ཆག་བྱུང་རྗེས། དེང་སྐབས་གཞིས་ཀ་རྩེ་རུ་གནས་སྤོར་གྱིས་སྲིད་གཞུང་གི་རོགས་སྐྱོར་འོག་འཚོ་གནས་བྱས་ནས་བསྡད་ཡོད་འདུག་པ་དང་། འགྲམ་ནས་གནས་སྤོར་བྱས་པའི་དུད་ཁྱིམ་ཚང་མའི་ནང་དུ་ཉིན་འདི་གར་སྲིད་གཞུང་གི་ལས་བྱེད་དང་དམག་མི་འདྲ་སླེབས་ནས་མི་གྲངས་ཞིབ་བཤེར་བྱེད་པ་དང་ཐོ་འགོད་བྱེད་པ། དུད་ཁྱིམ་སོ་སོའི་ནང་དུ་གཞོན་སྐྱེས་རྣམས་ཀྱིས་ས་གནས་གང་དུ་ལས་ཀ་བྱེད་ཀྱིན་ཡོད་མེད་དང་། ལྷ་ས་གྲོང་ཁྱེར་དང་དེ་མིན་རྒྱ་ནག་ནང་སོགས་སུ་ཞོར་ལས་ལ་སོང་ཡོད་པ་ཡིན་ན། སྤྱི་ཟླ་3་པའི་ནང་ཕྱིར་རང་ཁྱིམ་དུ་ཡོང་དགོས་ལུགས་སོགས་བརྗོད་ཡོད་པ་རེད་འདུག་ལ། གནས་ཚུལ་འདི་དང་འབྲེལ་བའི་སྐོར་ལ་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། འོ་ད་ནམ་རྒྱུན་ནས་མ་འདྲ་བ་ནི་ཁོ་རང་ཚོ་དཔེ་མང་པོ་ལས་ཤག་ལམ་ཁ་བསྡད་པ་དང་ནི་ད་ང་ཚོ་ཚེ་ལ་ལས་ཀ་འགྲོ་ཞིག་ནང་ལ་འགྲོ་དུས་ནི་ལམ་ཁ་བསྡད་པ་ཁོང་གིས་མོ་ཊ་དེ་ཚོ་བཏང་ང་ནི་ལམ་ཁ་བསྡད་པ་འགྲོ་གི་འདུག་དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཉིན་འདི་གར་ནམ་རྒྱུན་དང་མ་འདྲ་བའི་རྣམ་པ་ཞིག་ནི་གྲོང་ཁྱེར་གྱི་དཀྱིལ་དབུས་ཀྱི་གཞུང་ལམ་སྟེང་དང་བཞི་མདོ་སོགས་སུ་ཉིན་མཚན་གཉིས་ལ་སྤྱི་བདེའི་དམག་མི་དང་ཉེན་རྟོག་པ་ཚོས་ལྟ་སྲུང་དོ་དམ་ནན་མོ་བྱེད་བཞིན་པ་དང་། ལྷག་པར་དུ་དགོང་མོ་མཚན་གུང་སོགས་སུ་དམག་མིའི་རླངས་འཁོར་གྱིས་བརྡ་གྲགས་བཞིན་དུ་སྐོར་གཡེང་བྱེད་པ་སོགས་ནམ་རྒྱུན་དང་མི་འདྲ་བར་དམ་དྲག་གི་རྣམ་པ་ཞིག་རེད་འདུག་ཅེས་དང་། ད་ཁོང་དང་ལས་བྱེད་དེ་ཚོ་ནང་ལ་ལས་མི་ཐེམ་ཐོ་དེ་མི་དེ་ཚོ་ཚང་གི་འདུག་མི་འདུག་དེ་ནི་མི་དེ་ཚོ་མ་ཚང་དེ་ཚོ་ནི་ག་བ་ཡོད་ལ་ནི་སྐད་ཆ་འདྲ་བོ་དྲིས་ཐོ་རྒྱག་གི་འདྲ་བྱེད་ཀྱི་འདུག་ཡང་གནས་ཚུལ་མཁོ་སྤྲོད་པས་མུ་མཐུད་དུ་བརྗོད་དོན་ལྟར་ན། ས་གནས་ཉེན་རྟོག་ཁང་དང་ཡང་ན་གཞུང་གི་ལས་ཁུངས་ནས་བརྡ་ཁྱབ་བཏང་བ་གསལ་བོར་མ་ཤེས་ཀྱང་། སྤྱི་ཟླ་3་པ་ཚེས་པ་ནས་བཟུང་ཟླ་ངོ་གཅིག་གི་རིང་ལ་གཞིས་ཀ་རྩེ་ནས་ཡིན་པའི་བོད་མི་ཚོས་སྐད་འཕྲིན་གྱི་ལམ་ནས་ཚོགས་པ་འཛུགས་པ་དང་ཡང་ན་མི་གཞན་ལ་ཁ་བརྡ་སོགས་བྱེད་མི་ཉན་པར། གལ་ཏེ་དམག་མིས་ཤེས་རྟོགས་བྱུང་ཚེ་ཁྲིམས་འགལ་ནག་ཉེས་ཕོག་རྒྱུ་ཡིན་པའི་སྐད་ཆ་ཞིག་ཁྱབ་སྟེ། མི་ཚང་མས་འཕྲིན་ཕྲན་གྱི་ལམ་ནས་ཕན་ཚུན་ལ་ཁ་བརྡ་བྱེད་རྒྱུར་ཡང་དོགས་ཟོན་བྱེད་དགོས་བྱུང་ཡོད་སྐོར་སོགས་བརྗོད་སོང་ལ། དེ་དང་ཆབས་ཅིག་རྒྱུས་ལོན་བྱུང་བ་ལྟར་ན། ནམ་རྒྱུན་གཞིས་ཀ་རྩེ་གྲོང་ཁྱེར་དང་བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་ཚོང་ལས་གཉེར་བཞིན་པའི་ཚོང་བ་མང་པོ་ཞིག་གིས་རྒྱ་ནག་གིས་སྤྲད་པའི་ཕྱི་སྐྱོད་ལམ་ཡིག་བརྒྱུད་འདི་ག་བལ་ཡུལ་ནང་ཡོང་ནས་ཚོང་རྫས་སྐྱེལ་འདྲེན་བྱེད་བཞིན་ཡོད་པ་དང་། ལྷག་པར་དུ་དུས་རྒྱུན་ཚོང་བ་དེ་དག་བལ་ཡུལ་དང་བོད་བར་ཡར་འགྲོ་མར་འགྲོ་ཐེངས་མང་བྱེད་བཞིན་པར། ད་ལྟ་གསུམ་བཅུའི་དུས་དྲན་སླེབས་ལ་ཉེ་སྟབས། ཚོང་བ་དེ་དག་ཀྱང་འགྲོ་སྐྱོད་ལ་ཚད་བཀག་བྱས་ཏེ། ཟླ་བ་འདིའི་ནང་དུ་ཡར་མར་ཐེངས་གཅིག་ཀྱང་འགྲོ་སྐྱོད་བྱེད་མི་ཆོག་པ་བཟོས་ཡོད་འདུག་ལ། དེ་དང་ཕྱོགས་མཚུངས་ལོ་ལྟར་བོད་མིའི་ཞི་བའི་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོར་བོད་ནང་གི་ས་ཁུལ་མང་བོ་ཞིག་ཏུ་རྒྱ་ནག་གཞུང་གིས་དམག་མི་འགྲེམས་འཇོག་གིས་ལྟ་སྲུང་དམ་དྲག་ནན་མོ་བྱེད་བཞིན་ཡོད་པ་རེད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་བར་གྱི་གྲོས་མོལ་ཐད་གཟའ་འཁོར་ཁ་ཤས་འགོར་རྒྱུ་ཡིན་པ་ཨ་རིའི་ཕྱི་སྲིད་དྲུང་ཆེ་ནས་གསུངས་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་རེས་གཟའ་ཕུར་བུའི་ཉིན་ཁོང་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་དང་ཐུག་འཕྲད་བྱེད་རྒྱུའི་གྲ་སྒྲིག་ཡོད་པ་གསུངས་ཡོད་པ་དང་། ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་བར་དངོས་སུ་མཇལ་འཕྲད་གནང་བ་ཡིན་ན། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་ལ་བརྟེན་ནས་ཕྱོགས་ཡོངས་སུ་ཛ་དྲག་གི་འཁོན་འཛིན་དེ་དག་ཞི་འཇམ་གྱི་ཆེད་དུ་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་བར་ལམ་ཁོང་གིས་བྱང་ཀོ་རི་ཡ་དང་ལྷན་དུ་གྲོས་མོལ་བྱེད་རྒྱུའི་སྒོ་མོ་ཕྱེ་ཡོད་པ་དང་། དེ་བཞིན་ཆ་རྐྱེན་ཁག་ཚང་ན་ཁོང་གིས་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་དང་ལྷན་དུ་མཇལ་འཕྲད་བྱེད་འདོད་ཡོད་པ་གསུངས་ཡོད་ལ། ད་ཆ་སྲིད་འཛིན་གྱི་དགོངས་ཚུལ་ལ་གཞིགས་ན། ངས་བསམ་ན་དུས་ཚོད་དེ་ད་ལྟ་སླེབས་ཡོད་པ་རེད་དྲན་གྱི་འདུག་ཐག་གཅོད་དེ་ཡང་སྲིད་འཛིན་རང་གིས་གནང་གི་རེད་ཅེས་ཨ་རིའི་ཕྱི་སྲིད་དྲུང་ཆེ་ཊི་ལར་སོན་གྱིས་ཨ་ཧྥེ་རི་ཀའི་ནང་གཟིགས་སྐོར་སྐབས་སུ་འགྲེལ་བརྗོད་གནང་འདུག་དེ་བཞིན་ཁོང་གིས་ད་ལྟ་དབུ་ཁྲིད་རྣམ་གཉིས་བར་མཇལ་འཕྲད་ཐོག་མ་དེའི་དུས་ཚོད་གཏན་འཁེལ་བྱེད་པའི་ཆེད་དུ་ད་རུང་གཟའ་འཁོར་ཁ་ཤས་ཤིག་འགོར་རྒྱུ་ཡིན་པ་ཡང་གསུངས་འདུག་རྒྱ་ནག་དང་ཝེ་ཏི་ཁན་བར་གྱི་གྲོས་མོལ་ཐད་དགེ་མཚན་ལྡན་པའི་རྣམ་པ་ཐོན་བཞིན་ཡོད་ཚུལ་རྒྱ་ནག་གི་དཔོན་རིགས་ཤིག་ནས་བརྗོད་འདུག་ ཚེས་9ཉིན་རོའེ་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དང་ཝེ་ཊི་ཀན་བར་ཡེ་ཤུའི་ཆོས་དཔོན་བསྐོ་གཞག་གནང་ཕྱོགས་ཐད་གྲོས་མོལ་གནང་བཞིན་པ་དེར་མྱུར་དུ་གྲོས་ཆོད་འཇོག་ཐུབ་པའི་རེ་བ་ཡོད་པ་དང་། དེ་ནི་མ་འོངས་པར་རྒྱ་ནག་དང་ཝེ་ཊི་ཀན་གྱི་འབྲེལ་ལམ་ལེགས་བཅོས་ཐད་ཀྱི་ཐོད་བརྒལ་རང་བཞིན་གྱི་རྣམ་པ་ཞིག་ཡིན་ཚུལ་རྒྱ་ནག་གི་དཔོན་རིགས་ཤིག་ནས་རེས་གཟའ་པ་སངས་ཉིན་བརྗོད་ཡོད་པ་རེད། དེ་བཞིན་ཝེ་ཊི་ཀན་ཕྱོགས་ཀྱི་མཐོ་རིམ་མི་སྣ་ཞིག་ནས་ད་ལོའི་སྤྱི་ཟླ་2པར་རོའེ་ཊར་གསར་སྤེལ་ཁང་ལ་བརྗོད་ན། ཟླ་བ་ཁ་ཤས་ནང་རྒྱ་ནག་དང་ཡེ་ཤུའི་ཝེ་ཊི་ཀན་ཆོས་དཔོན་གྱི་ཡེ་ཤུའི་ཆོས་དཔོན་གནང་ཕྱོགས་ཐད་ཝེ་ཊི་ཀན་དང་གུང་ཁྲན་ཚོགས་པའི་དབང་སྒྱུར་གྱི་རྒྱ་ནག་གཞུང་བར་ཁ་རྩོད་ཤོར་ཡོད་ཟེར། ཡིན་ན་ཡང་རྒྱ་ནག་གཞུང་འབྲེལ་གྱི་ཡེ་ཤུའི་གནམ་བདག་ཆོས་ལུགས་ཚོགས་པའི་ཚོགས་གཞོན་ཧྥང་ཅན་ཕིན་གྱིས་ལོ་འཁོར་ཚོགས་ཆེན་ཞིག་གི་ཐོག་ཏུ་ད་ལྟ་རྒྱ་ནག་དང་ཝེ་ཊི་ཀན་བར་གྱི་གྲོས་མོལ་ཐད་དགེ་མཚན་ལྡན་པའི་ཕྱོགས་སུ་སྐྱོད་བཞིན་ཡོད་པ་དང་། རྒྱ་ནག་ནང་གི་ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་མཁན་ཐོག་རྒྱ་ནག་གི་སྲིད་ཇུས་ཡག་པོ་ཡོད་པ་བརྗོད་པ་ལས་ཞིབ་ཕྲ་གསལ་ཁ་བཏོན་མེད། རྒྱ་ནག་ནང་གསང་བའི་ཐོག་ཡེ་ཤུའི་ཆོས་ལ་དད་པ་བྱེད་མཁན་དང་རྒྱ་ནག་གཞུང་འབྲེལ་གྱི་ངོས་ལེན་ཡོད་པའི་ཡེ་ཤུའི་ཆོས་ལ་དད་པ་བྱེད་མཁན་གཉིས་བསྡོམས་ན་མི་གྲངས་ས་ཡ་12ཙམ་ཡོད་པར་ཚོད་དཔག་བྱེད་བཞིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། མཐོ་རིམ་སློབ་གྲྭའི་སྐབས་སུའང་བོད་ཀྱི་སྐད་ཡིག་ལ་ཐུགས་སྣང་གནང་དགོས་གལ་ཆེ་བའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་གསུངས་འདུག། ཝཱ་ཎ་གཙུག་ལག་སློབ་གཉེར་ཁང་དུ་ཟླ་གསུམ་པའི་ཚེས་7ནས་9བར་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་12པ་འཚོགས་ཡོད་པ་དང་། ཚེས་8ཉིན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་མཐོ་རིམ་སློབ་གྲྭ་ཁག་18ནས་ཕེབས་པའི་བོད་རིགས་མཐོ་རིམ་སློབ་མ་ཚོར་ཤེས་ཡོན་དང་འགན་འཁྲིའི་སྐོར་གསུང་བཤད་གནང་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་སྟེང་གནས་ཚུལ་བཀོད་འདུག། སྐབས་དེར་བཀའ་བློན་མཆོག་གིས་བར་ལམ་ནས་གོང་ས་མཆོག་གིས་བཀའ་གནང་བ་བཞིན་བོད་ཀྱི་སྐད་ཡིག་གལ་ཆེན་པོ་ཡིན་པས་རྣམ་པ་ཚོ་གཞི་རིམ་སློབ་གྲྭ་བརྒྱུད་པ་ཤ་སྟག་རེད། འོན་ཀྱང་མཐོ་རིམ་སློབ་གྲྭའི་སྐབས་སུའང་བོད་ཀྱི་སྐད་ཡིག་ལ་ཐུགས་སྣང་གནང་དགོས་ཀྱི་འདུག། བོད་ཀྱི་སྐད་ཡིག་དེ་བྱང་ཆུབ་སེམས་དཔའི་སྐད་ཡིག་ཅིག་རེད་ཅེས་མཁན་ཆེན་ཞི་བ་འཚོ་སོགས་ཀྱིས་གསུངས་ཡོད་ལ། དེ་བཞིན་རིག་དངོས་གསར་བའི་ཐ་སྙད་རིགས་བོད་ཀྱི་སྐད་ཡིག་ཐོག་ཏུ་ཡོད་པར་བྱས་ནས་སྐད་ཡིག་ཡར་རྒྱས་གཏོང་དགོས་སྐོར་གསུངས་འདུག། ཡང་ཁོང་གིས། ང་ཚོར་སྤྱི་དོན་སེམས་བསྐྱེད་ཞེས་པ་ཞིག་དགོས་པ་ཧ་ཅང་གལ་ཆེན་པོ་མཐོང་སོང་། ཆོས་ཕྱོགས་ན་དེ་ལ་གཞན་དོན་སེམས་བསྐྱེད་ཟེར། སྒེར་དོན་སེམས་བསྐྱེད་ལ་ཐུགས་སྣང་ཆུང་བ་དང་སྤྱི་དོན་སེམས་བསྐྱེད་ལ་ཐུགས་སྣང་ཆེ་བ་ཞིག་གནང་ཐུབ་ན་ཡག་པོ་འདུག་ཅེས་སོགས་སློབ་ཕྲུག་ཚོར་གསུང་བཤད་གནང་ཡོད་གི། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་ཞབས་ནེ་ཕོ་རོ་ལགས་རྒྱ་གར་བྱང་ཤར་མངའ་སྡེ་ནཱ་ག་ལན་ཌའི་སྤྱི་ཁྱབ་བློན་ཆེན་དུ་སླར་ཡང་བདམས་པར་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཡོད་གི། དེ་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཟླ་གསུམ་པའི་ཚེས་8ཉིན་ནཱ་ག་ལན་ཌ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནེ་ཕོ་རོ་ལགས་ལ་དགའ་བསུའི་འཚམས་འཕྲིན་ཕུལ་བའི་ནང་དུ། ནཱ་ག་ལན་ཌ་མངའ་སྡེ་མི་མང་གིས་སྐུ་ཉིད་མཆོག་ལ་ཡིད་ཆེས་བློ་འཁེལ་དང་གདེང་སྤོབས་ཆེན་པོ་གནང་བར་བརྟེན། སྐུ་ཉིད་བསྐྱར་དུ་ནཱ་ག་ལན་ཌ་མངའ་སྡེའི་བློན་ཆེན་དུ་བདམས་ཡོད་ཅེས་དང་། དེ་བཞིན་དུ་ཚོགས་གཙོ་མཆོག་གིས་སྤྱི་ཁྱབ་བློན་ཆེན་མཆོག་གིས་ད་བར་བོད་དོན་དང་བོད་མི་མང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་དང་གནང་བཞིན་པ་མ་ཟད། སྤྱི་ཁྱབ་བློན་ཆེན་མཆོག་གིས་བྲེལ་ཟིང་ཆེ་བའི་མཛད་འཕྲིན་མོད་པོའི་ཁྲོད་དུས་ཚོད་ཟུར་འདོན་གྱིས་བོད་མི་མང་སྤྱི་འཐུས་སྐུ་ཚབ་རྣམ་པར་ཐུག་འཕྲད་གནང་སྟེ་བོད་དོན་གླེང་སློང་གནང་བར་ཐུགས་རྗེ་ཆེ་ཞུ་བ་སྦྲགས། འབྱུང་འགྱུར་ཡང་སྤྱི་ཁྱབ་བློན་ཆེན་མཆོག་གི་མཛད་འཕྲིན་སྔར་ལས་རྒྱས་ཤིང་མི་མང་གི་མངོན་འདོད་འགྲུབ་ཐུབ་པའི་རེ་བ་དང་སྨོན་འདུན་ཡོད་ཅེས་སོགས་འཁོད་ཡོད་གི། ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཕྱི་ཟླ་5པའི་སྨད་དུ་བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཨ་མེ་རི་ཀ་དང་བྱང་ཀོ་རི་ཡའི་འབྲེལ་ལམ་ལོ་རྒྱུས་རང་བཞིན་གྱི་འགྱུར་ལྡོག་ཆེན་པོ་ཐེབས་ནས། ཨ་རི་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ཕྱི་ཟླ་5པར་མཇལ་འཕྲད་གནང་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལས་འཆར་མཚམས་འཇོག་སྐོར་གྲོས་མོལ་གནང་རྒྱུ་ཡིན་པ་རེད། ཉིན་ཤས་གོང་བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་དང་མཇལ་མོལ་གནང་བའི་ལྷོ་ཀོ་རི་ཡའི་རྒྱལ་ཁབ་བདེ་འཇགས་ལས་ཁང་གི་འགན་འཛིན་ཅུང་ཨོ་ཡོང་གིས་ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོ་རུ་སྤེལ་བའི་གསལ་བསྒྲགས་ནང་། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུར་མོས་མཐུན་གནང་ཡོད་པ་མ་ཟད། རྡུལ་ཕྲན་མཚོན་ཆ་ཚོད་ལྟ་མི་བྱེད་རྒྱུ་ཡང་ཁས་བླངས་ཡོད་པ་དང་། དེ་མིན་ཨ་རི་དང་ལྷོ་ཀོ་རི་ཡའི་རང་མིན་སྤུན་མཆེད་ཡོད་པའི་མཉམ་འབྲེལ་དམག་སྦྱོང་ལའང་བསམ་ཤེས་བྱས་ཡོད་ཅིང་། བྱང་ཀོ་རི་ཡའི་སྲིད་འཛིན་གྱིས་ཨ་རིའི་སྲིད་འཛིན་དང་མཇལ་མོལ་གནང་འདོད་ཡོད་པའི་རེ་སྨོན་ལྟར། ཨ་རིའི་སྲིད་འཛིན་ཀྲམ་ཕུ་མཆོག་གིས་ངོས་ལེན་བྱས་པ་མ་ཟད། ད་ལོའི་ཕྱི་ཟླ་5པའི་སྨད་དུ་མཇལ་མོལ་གནང་རྒྱུ་ཁས་བླངས་ཡོད་ཚུལ་བསྒྲགས་འདུག། ཨ་རིའི་སྲིད་འཛིན་ལས་ཁང་གིས་ཀྱང་སྲིད་འཛིན་མཆོག་གིས་བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་དང་མཇལ་མོལ་གནང་རྒྱུར་མོས་མཐུན་གནང་བ་བདེན་དཔང་བྱས་རྗེས། སྲིད་འཛིན་ཁྲོམ་ཕུ་མཆོག་གིས་སྤྱི་ཚོགས་འབྲེལ་འདྲིས་སྨྱན་བྱད་ཊུ་ཝི་ཊར་བརྒྱུད་སྤེལ་བའི་གནས་ཚུལ་ནང་། ཁེམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྐུ་ཚབ་ཀྱིས་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་སྐོར་གྲོས་མོལ་གནང་བ་ལས་མཚམས་འཇོག་རྒྱུའི་སྐོར་མ་རེད། དེ་མིན་ད་དུང་བྱང་ཀོ་རི་ཡས་དུས་སྐབས་དེའི་རིང་རྡུལ་ཕྲན་མཚོན་ཆ་ཚོད་ལྟ་མི་བྱེད་རྒྱུ་ཁས་བླངས་འདུག། འཕེལ་རྒྱས་ཆེན་པོ་བྱུང་ཡོད་ཀྱང་། གྲོས་ཆོད་མ་བཞག་པའི་བར་དུ་དམ་དྲག་ཉེས་ཆད་རིགས་མཚམས་མི་འཇོག་ཅེས་བྲིས་ཡོད་པ་རེད། 1950ལོ་ནས་53བར་བྱུང་བའི་ལྷོ་བྱང་ཀོ་རི་ཡའི་འཐབ་འཁྲུག་གི་རྗེས་སུ། ཨ་རི་དང་བྱང་ཀོ་རི་ཡའི་བར་ཞི་བདེའི་གྲོས་མཐུན་བཞག་མེད་ལ། ཕྱི་འབྲེལ་ཡང་མེད། བྱང་ཀོ་རི་ཡའི་གྲོས་མོལ་གྱི་འདུན་པ་ཡོད་ལུགས་བཤད་པར་ཕྱི་རོལ་ཡུལ་གྱི་དོགས་སེམས་བཅངས་ཡོད་ལ། བྱང་ཀོ་རི་ཡས་དེ་སྔ་ཡང་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་བཞག་ནས་དཔལ་འབྱོར་རོགས་སྐྱོར་ལེན་ཐབས་བྱས་པ་དང་། མཐའ་མཇུག་གྲོས་ཆོད་རྩིས་མེད་དུ་བཏང་ཡོད་པ་རེད། གསན་མཁན་རྣམ་པ། གཞུག་ནས་དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། ཉེ་ཆར་གྱི་སྤྱི་ཟླ་2པའི་ཚེས་25ཉིན། རྒྱ་ནག་གུང་ཁྲན་དབུས་ཨུ་ཡོན་ལྷན་ཁང་གིས་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུའི་གྲོས་འཆར་སྤྱི་བསྒྲགས་སྤེལ་ཏེ། རྩ་ཁྲིམས་ནང་བཀོད་པའི་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པའི་འགན་འཁུར་ཡུན་ཚད་བསྟུད་མར་ཐེངས་གཉིས་ལ་མ་གཏོགས་བསྡད་མི་ཆོག་པ་དེ་མེད་པར་བཟོ་འཆར་གྱི་བསམ་འཆར་བཏོན་པ་དེར། རྒྱ་ནག་གི་དམངས་ཁྲོད་དང་ཕྱི་ལོགས་ནས་དོ་སྣང་དང་གླེང་མོལ་ཤུགས་ཆེན་བྱེད་བཞིན་པ་རེད། དེ་བཞིན་དེའི་རྗེས་སུ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་13པའི་ཚོགས་ཐེངས་དང་པོའི་ཐོག་རྒྱ་ནག་གི་འཐུས་མི་3000ཙམ་ནས་ཐལ་མོ་བརྡབ་སྒྲའི་ཁྲོད་རྩ་ཁྲིམས་བསྐྱར་བཅོས་ཀྱི་གྲོས་འཆར་དེར་དགའ་བསུ་བྱེད་བཞིན་ཡོད་ཚུལ། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ནང་སྒྲོག་བྱེད་བཞིན་པ་རེད། ཡིན་ན་ཡང་སྤྱི་ཟླ་2པའི་ཚེས་26ཉིན་ཨ་རིའི་ནིའུ་ཡོག་དུས་བབ་ཀྱི་རྩོམ་ཡིག་ནང་བརྗོད་དོན། རྒྱ་ནག་གུང་ཁྲན་ཚོགས་པའི་རྒྱལ་ཁབ་ཀྱི་ཀྲུའུ་ཞི་ཞི་ཅིན་ཕིན་གྱིས་དུས་ཚོད་ངེས་མེད་རིང་སྲིད་དབང་འཛིན་ཆེད་ལམ་ཁ་གཙང་བཟོ་བྱེད་བཞིན་ཡོད་ལ། གུང་ཁྲན་གཞུང་གིས་གཟའ་མཇུག་ཏུ་རྒྱ་ནག་གི་ཀྲུའུ་ཞི་ནས་འགན་འཁུར་ཡུན་ཚད་བསྟུད་མར་ཐེངས་གཉིས་ཏེ་ལོ་10ལ་མ་གཏོགས་འཁུར་ཆོག་གི་མེད་པའི་རྩ་ཁྲིམས་དེ་མེད་པར་བཟོ་རྩིས་རེད། ཧང་སང་བའི་བྱ་སྤྱོད་འདི་ནི་རྒྱ་ནག་གི་ལོ་བཅུ་ཕྲག་རིང་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞིག་མཚོན་པ་རེད་ཟེར། དེ་བཞིན་རྒྱ་ནག་ནང་ཁུལ་གྱི་ཤེས་ལྡན་མི་སྣའི་ཁྲོད་དང་དམངས་ཁྲོད་དུ་ཡང་དེར་མི་དགའ་བའི་རྣམ་འགྱུར་ཤུགས་ཆེན་སྟོན་བཞིན་ཡོད་ལ། དེ་ནི་ཁྲིམས་སྐྱོང་གནས་སྟངས་ཐད་ཕྱིར་བཤོལ་བྱས་པ་ཞིག་དང་རྒྱལ་པོའི་ལམ་ལུགས་བསྐྱར་གསོའི་རྣམ་པ་ཞིག་ལ་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། གནད་དོན་དེའི་ཐད་ད་ལྟ་སི་པན་ནང་ཡོད་པའི་བོད་མིའི་སྒྲིག་འཛུགས་རྒྱ་ནག་སྡེ་ཚན་གྱི་རྩོམ་སྒྲིག་པ་ཟུར་པ་དང་རང་དབང་གསར་འགོད་པ་སངས་རྒྱས་སྐྱབས་ལགས་ནས། ཐེངས་འདིའི་གནས་ཚུལ་ཐད་ཁོང་གིས་བལྟས་ན་རིམ་པ་གཉིས་ཀྱི་སྒང་ནས་ལྟ་དགོས་ཀྱི་འདུག་ཅེས་གསུངས་དོན། རེད། ད་ཁ་སང་དེ་རིང་རྒྱ་ནག་གི་ད་ལྟའི་འགྱུར་བ་བཏང་རྒྱུ་འདིའི་སྐོར་ལ་རྒྱ་ནག་ནང་ལོགས་རེད། དེ་ནས་འཛམ་གླིང་གི་དོ་སྣང་བྱེད་ཀྱི་ཡོད་རེད། ད་ངས་ལྟ་ཚུལ་ན་ང་ཚོས་རིམ་པ་གཉིས་སྒང་ནས་ལྟ་དགོས་འདུག་ཟེར་གྱི་འདུག་དོན་ཚན་གཉིས་སྒང་ནས། དོན་ཚན་དང་པོ་དེ་ད་རྒྱ་ནག་གི་རྩ་ཁྲིམས་དེ་འགྱུར་བ་བཏང་ཡ་འདི་གི་སྤྱིར་བཏང་ད་འཛམ་གླིང་གི་སྤྱི་ཚོགས་འཕེལ་རིམ་ཡིན་ན་འདྲ། ད་མང་གཙོ་གི་བརྒྱུད་རིམ་ཡིན་ན་འདྲ། སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་འཕེལ་རིམ་དང་འབྲེལ་བསྡད་པ་དེ་འདྲ་ཞིག་རེད། ད་ཅིག་དཔོན་པོ་སུ་ཅིག་ན་རྒྱལ་ཁབ་ཅིག་གི་དཔོན་པོ་ཅིག་སུ་ཅིག་བསྡད་ཡ་ཡིན་ན་ཁོ་རང་གི་བསྡད་ཡ་གི་དབང་ཆ་ཟིན་ཡ་གི་དེ་ལ་དུས་ཚོད་ཀྱི་ད་ཚོད་འཛིན་འདྲ་བོ་མ་བྱས་ན། ད་ག་དུས་ཡིན་ན་མི་གི་དཔོན་པོ་ལོ་མང་པོ་བསྡད་ན་ད་དེ་ལྐོག་ཟ་རུལ་སུངས་ན་འདྲ། ད་དེ་སྲིད་དབང་སྒེར་གཅོད་འདི་འདྲ་གི་ད་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་ཙང་། ད་འཛམ་གླིང་འདི་གཅིག་གི་ཡར་ཐོན་ཅན་གྱི་རྒྱལ་ཁབ་མང་ཆེ་བ་མང་གཙོའི་རྒྱལ་ཁབ་ཚང་མ་གི་ཁོ་སྲིད་འཛིན་ཅིག་ག་བསྡད་དུས་སྒང་ལ་ཁོ་གི་དུས་ཚོད་ཚད་བཀག་ཡོད་ནི་དེ་ད་འཛམ་གླིང་གི་སྤྱིའི་འཕེལ་ཕྱོགས་རེད། ད་རྒྱ་ནག་གཞུང་གི་རྒྱ་ནག་གི་གཅིག་གི་ངོ་མ་དེ་འདྲ་གི་དུས་ཚོད་ཚད་བཀག་ཡོད་ཡ་དེ་ད་ཡང་བསྐྱར་མེད་ཡ་དེ་ཡ་འདི་གི་གཅིག་གི་སྤྱི་ཚོགས་ཀྱི་འཕེལ་རིམ་གི་འཕེལ་རིམ་དང་འགལ་ནས་ཨ་ནི་ཁོ་ཕྱི་ནས་ཏོག་ཙམ་ནི་དེ་འདྲ་གི་མཚོན་དོན་ཅིག་རེད། ད་ཡར་རྒྱས་མ་སོང་བའི་ཅིག་ཡར་རྒྱས་མ་སོང་ན་མ་སོང་ད་ཕྱི་ལ་ཕྱི་ནས་ཏོག་ཙམ་ནི་འདྲ་བོ་དེ་འདྲ་གི་མིང་ཚིག་ཅིག་རེད། ད་དེ་སྤྱིར་བཏང་གི་འཛམ་གླིང་གི་འཕེལ་རིམ་དང་སྤྱི་ཚོགས་ཀྱི་འཕེལ་རིམ་སྒང་ནས་ཁོ་དཔེ་དེ་ག་རེ་ཟེར་དགོས་ནི་རེད། ཚད་དང་མ་མཐུན་ཡ་འགྲོ་ལུགས་དང་མ་མཐུན་ཡ་དེ་འདྲ་ཅིག་དེ་བཞིན་སངས་རྒྱས་སྐྱབས་ལགས་ནས་རིམ་པ་གཉིས་པ་དེ་བོད་ཀྱི་ཕྱོགས་ནས་ད་བར་ཞི་ཅིན་ཕིན་གྱིས་སྲིད་ཇུས་མཁྲེགས་འཛིན་མ་གཏོགས་གུ་ཡངས་རྩ་བ་ནས་མེད་པས། མ་འོངས་པར་དུས་ཚོད་ངེས་མེད་རིང་རྒྱལ་ཁབ་ཀྱི་ཀྲུའུ་ཞིའི་ལས་གནས་སྟེང་འདུག་པའི་དུས་སུ་དེ་བས་ཀྱང་བོད་དོན་ཐད་གུ་ཡངས་ཀྱི་སྲིད་ཇུས་ལག་བསྟར་བྱེད་མི་སྲིད་པས། དེའི་ཐད་ཚང་མས་ད་ལྟ་ནས་བསམ་བློ་གཏོང་དགོས་པ་ཆགས་ཀྱི་ཡོད་ཅེས་མུ་མཐུད་དུ་གསུངས་དོན། ད་གཉིས་པ་ལ་ཁ་ནས་ང་ཚོ་གི་བོད་པ་གི་བསམ་བློ་གཏོང་དགོས་ཡ་དེ། སྤྱིར་བཏང་ད་གལ་ཏེ་རྒྱ་ནག་གི་ད་ཐེངས་འགྱུར་བ་གཏོང་ཡ་གཏན་འཁེལ་ཡང་དེ་ནས་འགྱུར་བ་བཏང་ཚར་ན་ད་ང་ཚོ་སུ་ད་གཅིག་གི་བྱེད་སྒོ་སྤེལ་མཁན་ཚང་མ་ཞི་ཅིན་ཕིང་ཁོ་རང་གི་བདག་དབང་འཛིན་ཡ་དང་ཁོ་རང་ལ་ལན་འགན་དགོས་རེད་ཟེར་དེ་ལ་ཁ་གལ་ཏེ་ད་དེ་ལ་ཁ་ཏན་ཏན་འདི་འདྲ་འགྲོ་སོང་ཡིན་ན། ད་ཞི་ཅིན་ཕིང་གི་འདས་པའི་ལོ་ལྔ་གི་སྒང་ལ་འདས་པའི་ད་ཁོ་དབང་ཆ་ཟིན་ཡ་གི་དུས་ཚོད་དང་འདིའི་སྒང་ལ་བོད་ཀྱི་སྒང་ལ་འཛིན་ཡ་གི་སྲིད་བྱུས་དེ་ལ་བསམ་བློ་བཏང་ཡིན་ན། ད་ཅིག་བོད་དོན་ཐག་གཅོད་བྱེད་ཡ་ཟེར་ན་འདྲ། བོད་ནང་ལོགས་ཀྱི་སྲིད་བྱུས་གུ་ཡངས་རུ་འགྲོ་ཡ་འདི་ལ་དཔེ་དེ་རེ་བ་མེད་ཡ་འདྲ་བོ་ཅིག་མཐོང་གི་ཡོད་རེད། ང་སྒེར་ལྟ་བུ་མཚོན་ན་ག་རེ་ཡིན་ན་འདས་པའི་ལོ་ད་ཁོ་རང་གི་དབང་ཆ་ཟིན་ནས་ད་བར་དུ་བོད་ཀྱི་ཐོག་ལ་འཛིན་ཡ་གི་སྲིད་བྱུས་དེ་ཞི་ཅིན་ཕིང་གི་ལངས་ཕྱོགས་དང་ཁོ་གི་གཞུང་འདི་གི་སྲིད་བྱུས་དེ་ཧ་ཅང་གི་དམ་དྲག་དང་ཧ་ཅང་གི་སྡུག་ཅག་ཡ་ཧ་ཅང་གི་ཅིག་གུ་ཡངས་གཏན་མེད་ཡ་གི་དེ་འདྲ་གི་སྲིད་བྱུས་ཅིག་སོགས་འགྲོ་གི་ཡོད་རེད། དེ་འདི་སྒང་ལ་མ་འོངས་པ་ན་ཅིག་ད་ཁོ་རང་དེ་རྩ་ཁྲིམས་དེ་འགྱུར་བ་བཏང་དེ་ནས་ཁོ་རང་གི་མུ་མཐུད་དུ་དེ་འདྲ་དབང་ཆ་ཟིན་ནས་ཁོ་རང་གི་དུས་ཡུན་ལ་ཐོན་མེད་པའི་དེ་འདྲ་གི་དབང་ཆ་ཅིག་ཟིན་ནས་བསྡད་ཡ་ཡིན་དུས་སྒང་ལ་བསྡད་ཡ་ཡིན་ན། ད་ང་ཚོ་བོད་དོན་ཐག་གཅོད་ཡ་དང་བོད་ནང་ལོགས་ཀྱི་ཅིག་སྲིད་བྱུས་གུ་ཡངས་རུ་འགྲོ་ཡ་དང་ཨ་ནི་ཅིག་བོད་ཀྱི་རིག་གཞུང་ན་འདྲ་ད་བོད་ བོད་ཀྱི་གཅིག་གི་འཛམ་གླིང་འདིའི་སྒང་ནས་གནས་ཐུབ་ཡ་གི་ལམ་ཁ་དེ་ལ་དཔེ་དེ་ད་ཅིག་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བསམ་གྱི་འདུག་དེ་འདི་སྒང་ལ་ད་ང་ཚོ་སྤྱིར་བཏང་ད་རྒྱ་ནག་གི་སྤྱི་ཚོགས་འཕེལ་ཕྱོགས་དེ་ལ་ལྟ་དགོས་པ་རེད། རྒྱ་ནག་གི་གཞུང་གི་སྲིད་ཇུས་དང་རྒྱ་ནག་གི་སྤྱི་ཚོགས་ཀྱི་འཕེལ་རིམ་དེ་དེ་འདྲ་ཅིག་ད་ཡར་རྒྱས་འགྲོ་ཡ་སྒང་ལ་མ་ཅིག་ཕྱི་ནུར་གཏོང་དགོས་ཡ་དེ་འདྲ་ཚད་ཅིག་ཐོན་དགོས་རེད། དེའི་སྒང་ནས་ཞི་ཅིན་ཕིང་ཁོ་སྒེར་གྱི་ལྟ་བ་དེ་མཁྲེགས་པོ་ཡིན་ཡ་གུ་ཡངས་པོ་མེད་པ། ཨ་ནི་རིག་གནས་གསར་བརྗེ་ཆེན་མོ་གི་གཤིས་ཀ་དེ་ཧ་ཅང་ཡོད་ཡ། དེ་ནས་ཁོ་རང་གི་དཔེ་ལྟ་ས་དང་ཁོ་རང་འགྲོ་ལུགས་དེ་ཚོ་ཚང་མ་དེ་མའོ་ཙེ་ཏུང་གི་ལས་སྟངས་དེ་ལ་ལྟ་ཡ་དང་དཔེ་བལྟས་ནས་དེ་འདྲ་འགྲོ་བ་རེད། དེ་འདི་སྒང་ལ་ད་ང་ཚོ་གི་ད་ནོར་ཐབས་བྱེད་དགོས་ཡ་དང་ང་ཚོ་གི་དོ་སྣང་བྱེད་དགོས་ཡ་དེ་མ་འོངས་པ་ན་སྤྱིར་བཏང་བོད་ནང་ལོགས་ལ་གུ་ཡངས་ཀྱི་སྲིད་བྱུས་མ་ཡོང་པ་ཅིག་ཅིག་དེ་དེ་གི་བོད་མི་རིགས་ལ་དཀའ་ངལ་ཐེབས་རྒྱུ་ཡིན་པ་དང་། གཉིས་པ་བོད་དོན་ཐག་གཅོད་བྱེད་ཡ་སྒང་ལ་སྲིད་བྱུས་གུ་ཡངས་ཀྱི་སྲིད་བྱུས་ཀྱི་འགྲོ་ལུགས་ཅི་ཡང་མེད་པའི་སྒང་ནས་དེ་འདྲ་མུ་མཐུད་དུ་ཞི་ཅིན་ཕིང་གི་དབང་ཆ་ཟིན་ནས་དེ་འདྲ་བསྡད་ན་ཨ་ནི་བོད་དོན་སྒང་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་རེད་ཟེར་ནས་ངས་དེ་འདྲ་བསམ་གྱི་འདུག་ལགས། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་དང་ལྷག་པར་དུ་དམག་ཕྱོགས་ནས་རྒྱ་ནག་གི་རྩ་ཁྲིམས་བསྒྱུར་བཅོས་ཀྱི་གྲོས་འཆར་དེར་རྒྱབ་སྐྱོར་ཤུགས་ཆེན་བྱེད་བཞིན་ཡོད་ཚུལ་བསྒྲགས་པ་དེས་ཅི་ཞིག་མཚོན་པ་རེད་ཅེ་ན། ད་ལྟ་ཨོ་སི་ཀྲོ་ལི་ཡ་ནང་ཡོད་པའི་བོད་རྒྱ་སྐད་གཉིས་རྩོམ་པ་པོ་ལྷ་སྡེ་གནམ་ལོ་ཡག་ལགས་ནས་གསུངས་དོན། ད་ལྟ་དཔེ་གསར་འགྱུར་ཆེན་པོ་རེད། ད་སྤྱིར་བཏང་ཡིན་ན་ལན་79་གི་ལོ་འདྲ་ཧུ་ཡོ་པང་ནས་བུ་ལེན་འདྲ་ད་རྒྱ་ནག་གི་འདྲ་གཙོ་འཛིན་དུ་འདྲ་ཐེངས་མ་གཉིས་མི་གཉིས་འདྲ་འཛིན་མི་ཆོག་རྒྱུ་གི་ཁྲིམས་དུ་འདྲ་བཟོས་ཡ་རེད། སྐབས་དེ་ད་ཚོ་ཏིན་ཞའོ་ཕིང་གི་འདྲ་དེ་བས་ཀུ་ལི་ད་དང་འདྲ་ད་དཔའ་གོ་ཧྥུན་ན་ངོ་རྒོལ་ཡིན་ཨ་ནི་དཔའ་གོ་འདྲ་ཧྥུན་འདྲ་ཁོ་ས་ནས་འདྲ་ཡིག་བཏང་ང་རེད། སྐབས་དེ་རིགས་གི་ཏིན་ཞའོ་ཕིང་ན་འདྲ་ཚོ་ན་འདྲ་ད་སྟོབས་ཤུགས་འདྲ་གཡར་ས་ཆེ་ཤོས་དེ་རྒྱ་ནག་ནང་ཁུལ་གྱི་དམག་ཁུལ་རེད། གཅིག་དེ་ད་གཅིག་དེ་ཕྱི་ལོགས་ནས་ཨ་རི་གི་སྐབས་དེ་རིགས་ད་ཚོ་དེ་དགག་པ་རྒྱག་གོ་ནང་ཨ་རི་འདྲ་དེ་གཉིས་ཀ་ཁོ་གི་སྟོབས་ཤུགས་འདྲ་ཡོང་ཁུངས་འདྲ་གཙོ་བོ་འདྲ་རེད། ཨ་ནི་ད་ད་ལྟ་ཞི་ཅིན་ཕིང་གི་འདྲ་ད་ཡང་ཡང་བསྐྱར་འདྲ་ད་འདི་ག་རྒྱ་ནག་གི་གཙོ་འཛིན་དེ་འདྲ་ད་ལས་ལས་ཡིན་ན་ཚབ་ཁག་མེད་ནོ་བཟོ་རྒྱུ་གི་འུ་གི་འདྲ་འདི་མོ་གི་འདྲ་ད་དེ་ཁྱེར་དོན་ཡོང་ན། འོ་ན་ཡང་ཨང་དང་པོ་འདྲ་ད་ཁོ་རྒྱབ་སྐྱོར་མི་རྒྱག་མཁན་དེ་རྒྱ་ནག་གི་འདྲ་དམག་ཁུལ་རེད། འདྲ་དམག་ཁུལ་གི་དངོས་སུ་དོད་པོ་རྒྱབ་སྐྱོར་གི་དཔང་མོ་འདྲ་འདི་གཅིག་རེད། ད་གཉིས་པ་དེ་ཨ་རིའི་གཞུང་རེད། ཨ་རིའི་གཞུང་གི་རྒྱ་ནག་གི་ནང་སྲིད་ལ་འདྲ་ད་དེ་ཆེན་མོ་ཕྱི་ལུགས་ཡིན་འདྲ་ད་གཉིས་ཀ་རྒྱབ་སྐྱོར་འདྲ་ད་ཆེ་ཤོས་ཤིག་འདྲ་གཉིས་རེད། འདིའི་ཆ་ནས་འདྲ་དེ་ཡོང་ན་ད་ཧ་ལམ་ཁོ་གི་འདྲ་ད་ག་རེ་ཧ་གི་བསམ་ཚུལ་དེ་འདྲ་ད་མངོན་འགྱུར་ཡོང་ཐུབ་ཁོ་གི་འདྲ་ང་དེ་འདྲ་ཆེ་ཤོས་གཅིག་ཡིན་འདྲ་རེད་བསམ་གི། ཡང་གནད་དོན་འདིའི་ཐད་རྒྱ་ནག་ཀོང་ཏུང་ཞིང་ཆེན་གྱི་དྲ་གནས་བེད་སྤྱོད་བྱེད་མཁན་སྐུ་ཞབས་ཀྲང་ནས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ། དེ་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་ཀྲུའུ་ཞིའི་འགན་འཁུར་ཡིན་ཚུལ་ཐེངས་གཉིས་ལས་བསྡད་མི་ཆོག་པ་མེད་པར་གཏོང་བའི་གྲོས་འཆར་ནི་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ལ་ཁེ་ཕན་མེད་པ་མ་ཟད། དེ་ལས་ལྡོག་སྟེ་སྤྱི་ཚོགས་ཡར་རྒྱས་ཀྱི་འགག་རྡོར་འགྱུར་ངེས་རེད་ཅེས་གསུངས་དོན། 这标志着法治的倒退。皇帝终身制的实施，中国还是法治社会吗？现在已经不是法治社会了，权大于法，宪法已经成了工具。就像袁世凯。 འདི་ནི་ཁྲིམས་ལུགས་ཐད་ཕྱིར་བཤོལ་བྱས་པའི་མཚོན་རྟགས་ཤིག་རེད། རྒྱལ་པོའི་མི་ཚེ་གང་གི་ལམ་ལུགས་ལག་བསྟར་བྱས་པ་རེད། རྒྱ་ནག་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཡིན་ནམ། ད་ལྟ་ཁྲིམས་སྐྱོང་སྤྱི་ཚོགས་ཤིག་མིན་པ་གསལ་བོ་རེད། ཁྲིམས་ལས་དབང་ཆ་ཆེ་བས་རྩ་ཁྲིམས་ནི་ལག་ཆ་ཞིག་ཏུ་གྱུར་པ་རེད། དེ་སྔོན་གྱི་ཡོན་ཧྲི་ཁའེ་ནང་བཞིན་རྒྱལ་པོའི་ལམ་ལུགས་བསྐྱར་གསོ་བྱས་པ་དང་གཅིག་མཚུངས་རེད། འདི་ལྟར་ལམ་ལོག་ཏུ་ཕྱིན་པའི་མཇུག་འབྲས་ནི་མི་དམངས་ཀྱི་ཡིད་ཆེས་བརླག་པ་རེད་ཟེར། དེ་མིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་གྱིས་གནས་ཚུལ་འདི་སྤེལ་མ་ཐག་ཕྱིའི་རྒྱལ་ཁབ་ནང་བཙན་བྱོལ་དུ་ཡོད་པའི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཁག་ཅིག་གིས་མཉམ་འབྲེལ་མཚན་རྟགས་བཀོད་པའི་ཡི་གེ་བྲིས་ནས། རྒྱ་ནག་གུང་ཁྲན་གཞུང་གིས་རྒྱལ་ཁབ་ཀྱི་ཀྲུའུ་ཞིའི་འགན་འཁུར་ཡིན་ཚུལ་མེད་པར་བཟོ་བའི་གྲོས་འཆར་འདིར་སྐྱོན་བརྗོད་བྱས་ཡོད་ལ། སྤྱི་ལོ་1989་ལོའི་རྒྱ་ནག་གི་སློབ་མའི་དམངས་གཙོའི་ལས་འགུལ་གྱི་འགོ་ཁྲིད་ཀྱི་གྲས་ཝང་ཏན་ནས་ལས་འགུལ་དེར་སྣེ་ཁྲིད་གནང་ཡོད་ལ། སྐུ་ཞབས་ཝང་ཏན་ནས་གསུངས་དོན། 本质上，它还是一个个人独裁的一个政党。那么，当年邓小平能够打破这个终身制，也是以邓小平坚强的政治意志决定了，就是决定了。那现在这个党的制度体制没有改变，它还是 སྤྱི་ཡོངས་ནས་མི་སྒེར་གྱི་དབང་ཆ་གཅིག་གི་ལམ་ལུགས་ཤིག་རེད་ལ། དེ་སྔོན་ཏེང་ཞའོ་ཕིང་གིས་ཚེ་གང་ལམ་ལུགས་ལ་འགྱུར་བ་བཏང་བ་དེ་ནི་རང་ཉིད་ཀྱི་སྙན་གྲགས་དང་དབང་ཤུགས་ལ་བརྟེན་ནས་འགྱུར་བ་བཏང་བ་རེད། མི་གཅིག་གིས་ཅི་བཤད་པ་དེ་རང་རེད། ད་ལྟ་ཞི་ཅིན་ཕིང་ནས་ཀྱང་ཚེ་གང་ལམ་ལུགས་དེ་བསྐྱར་གསོ་བྱེད་བཞིན་ཡོད་ལ། དེ་ཡང་མི་གཅིག་གིས་ཅི་བཤད་པ་དེ་རེད། གུང་ཁྲན་ཚོགས་པ་ནི་ཇི་ལྟར་བཤད་ཀྱང་མི་གཅིག་དང་ཚོགས་པ་གཅིག་གི་དབང་སྒྱུར་གྱི་ཆབ་སྲིད་ཚོགས་སྡེ་ཞིག་རེད་ཟེར། དེ་མིན་བཀག་སྡོམ་བྱས་མིན་ལ་མ་བལྟོས་པར་རྒྱ་ནག་ནང་ལོགས་ནས་མི་མང་གིས་རྩ་ཁྲིམས་བསྐྱར་བཅོས་བྱེད་འཆར་ལ་མི་དགའ་བའི་རྣམ་འགྱུར་སྟོན་བཞིན་པ་དང་། ཕྱི་ལོགས་ནས་དེའི་ཐད་གླེང་སློང་ཤུགས་ཆེན་བྱེད་བཞིན་ཡོད་པར་བརྟེན། སྤྱི་ཟླ་2་པའི་ཚེས་26་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་ཕྱི་རྒྱལ་གྱི་གསར་འགོད་པས་དེའི་སྐོར་དྲི་བ་འདྲི་སྐབས། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ལུའུ་ཁང་ནས་ལན་འདེབས་གནང་དོན། 首先，我想说一句，修改宪法这是中国人民自己的事情。你刚才所引述的这个观点，我希望不是你本人的和你代表的这家媒体的观点。那么至于讲到昨天 ཐོག་མར་ངས་བཤད་འདོད་པ་ནི་རྩ་ཁྲིམས་ལ་བསྐྱར་བཅོས་བྱེད་པ་ནི་རྒྱ་ནག་མི་དམངས་རང་ཉིད་ཀྱི་དོན་དག་ཅིག་རེད། ཁྱོད་ཀྱིས་ད་ལྟ་ལུང་འདྲེན་བྱས་པ་དེ་དག་ཁྱོད་རང་ཉིད་དང་ཁྱོད་ཀྱིས་མཚོན་པའི་གསར་འགྱུར་ལས་ཁང་དེའི་ལྟ་བ་མིན་པར་ངས་རེ་བ་བྱེད་བཞིན་ཡོད་ཅེས་བརྗོད་ནས། ཉེ་ཆར་རྒྱ་ནག་གིས་གསལ་བསྒྲགས་བྱས་པའི་རྩ་ཁྲིམས་ཀྱི་ཆ་ཤས་ལ་བསྐྱར་བཅོས་ཀྱི་གྲོས་འཆར་དེ་ནི་དུས་རབས་གསར་བའི་ནང་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ཡར་རྒྱས་དང་གནས་བབ་གསར་བ་དང་འོས་འཚམ་ཡིན་ཚུལ་དང་། ད་ལྟ་ད་རུང་གྲོས་འཆར་བཏོན་པ་ཞིག་དང་མཐའ་མའི་ཐག་གཅོད་དེ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་13པའི་ཐོག་ཞིབ་བཤེར་གྲོས་བསྡུར་བྱེད་དགོས་ཀྱི་ཡོད་པ་སོགས་བརྗོད་འདུག། དེ་མིན་ཟླ་བ་འདིའི་ཚེས་5ནས་བཟུང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་13པའི་ཚོགས་ཐེངས་དང་པོ་འགོ་བཙུགས་ཡོད་ལ། རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་ཉིན་དང་པོར་འཐུས་མི་3000ལྷག་ནས་རྩ་ཁྲིམས་བསྐྱར་བཅོས་ཀྱི་གྲོས་འཆར་ཐད་ཐལ་མོ་བརྡབས་ནས་དགའ་བསུ་བྱས་ཡོད་ཚུལ་དང་། དེ་བཞིན་ཟླ་བ་3པའི་ཚེས་7ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཐེངས་དང་པོར་རྩ་ཁྲིམས་བསྐྱར་བཅོས་ཁྲོད་ཀྱི་རྒྱལ་ཁབ་ཀྲུའུ་ཞི་ཡིན་ཚུལ་ལ་ཚད་བཀག་མེད་པ་བཟོ་འཆར་དེར་མོས་མཐུན་ཆ་ཚང་ཡོད་ཚུལ་དང་། དེ་ནི་ཏང་དང་མི་དམངས་ཀྱི་ཐུན་མོང་གི་འདོད་མོས་ཡིན་པའི་རྣམ་འགྱུར་བསྟན་ཡོད་ཟེར། ཡིན་ན་ཡང་རྒྱ་ནག་གཞུང་ཕྱོགས་ནས་ད་ལྟ་གང་ཐུབ་ཀྱིས་དམངས་ཁྲོད་ཀྱི་ལྟ་བ་མི་མཐུན་པའི་བསམ་ཚུལ་བཀག་འགོག་བྱེད་བཞིན་ཡོད་ལ། སློབ་གྲྭ་ཁག་ལ་ཡང་བརྡ་ཐོ་འབྱོར་ནས་རྩ་ཁྲིམས་བསྐྱར་བཅོས་ཀྱི་སྐོར་གླེང་སློང་བྱེད་མི་ཆོག་པ་བརྗོད་ཡོད་ཅེས། རྒྱ་ནག་ཀོང་ཏུང་གི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། 修宪代表着中国的政治走向更加独裁。老百姓是看得很清楚的。习近平现在想做毛泽东之后的独裁者。习近平成功的话，中国的经济就会完蛋。现在呢，政府也不让大家去讨论这些。 རྩ་ཁྲིམས་བསྐྱར་བཅོས་དེ་ལས་རྒྱ་ནག་གི་ཆབ་སྲིད་དེ་སྔར་ལས་ཀྱང་དབང་ཆ་སྒེར་སྡོམ་གྱི་ཕྱོགས་སུ་གོམ་ཁ་བསྒྱུར་བ་མཚོན་ཡོད། དེའི་ཐད་མང་ཚོགས་ནས་གསལ་བོ་ཤེས་ཀྱི་ཡོད་པ་རེད། ཞི་ཅིན་ཕིན་ད་ལྟ་མའོ་ཙེ་ཏུང་གི་རྗེས་ནས་དབང་ཆ་སྒེར་སྡོམ་བྱེད་མཁན་དེ་ཆགས་འདོད་རེད། ཞི་ཅིན་ཕིན་ལ་ལམ་ལྷོང་བྱུང་བ་ཡིན་ན། རྒྱ་ནག་གི་དཔལ་འབྱོར་ཐད་ཀྱང་ཚར་བ་རེད། ད་ལྟ་སྲིད་གཞུང་གིས་ཚང་མར་དེའི་ཐད་གླེང་སློང་བྱེད་དུ་འཇུག་གི་ཡོད་པ་མ་རེད། སློབ་མ་རྣམས་ཀྱིས་ཀྱང་དགེ་རྒན་ཚོར་དེའི་སྐོར་དྲི་བ་བཏང་ཆོག་གི་མ་རེད་ཟེར། དེ་མིན་ད་ལྟ་ཕྱིའི་རྒྱལ་ཁབ་ཁག་ནང་སློབ་གཉེར་བྱེད་བཞིན་པའི་རྒྱ་ནག་གི་སློབ་མ་སྐོར་ཞིག་གིས་ཀྱང་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་ཡིག་དང་དབྱིན་ཡིག་ཡིག་རིགས་གཉིས་ཀྱི་ཐོག་ཞི་ཅིན་ཕིན་ང་ཚོའི་སྲིད་འཛིན་མིན་ཞེས་སྤྱི་བསྒྲགས་སྤེལ་ནས་ངོ་རྒོལ་གྱི་རྣམ་འགྱུར་སྟོན་བཞིན་ཡོད་ཀྱང་། ཁོ་ཚོས་རྒྱ་ནག་གཞུང་གི་འཁོན་ལན་ལྷག་པར་སྐྲག་ནས་མིང་ངོ་མ་དེ་བརྗོད་ནུས་ཀྱི་མེད་པ་གནས་ཚུལ་ནང་བཀོད་འདུག། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྗེས་ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། བདུན་ཕྲག་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་དང་རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.